འོ་ཡ། ཨ་ནི་ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ད་དེ་རིང་གི་བི་ཌིའོ་དེ་དཔེ་ཧ་ཅང་གི་གནད་འགག་ཆེན་པོ་དང་ཧ་ཅང་གི་གལ་ཆེན་པོ་དང་། ཨ་ནི་འདི་ཨ་ནི་སྐད་རིགས་མི་འདྲ་བ་གཉིས་ཀྱི་ཐོག་ནས་མུ་མཐུད་ནས་ཨ་ནི་ཆ་ཚང་ལ་ཨ་ནི་འགྲེལ་བཤད་ཞུ་ཡ་ཡིན་རོ། དང་པོ་དེ་ང་རང་ཚོའི་བོད་སྐད་རང་ཡིན་བྱས། གཉིས་པ་དེ་ཨ་ནི་ལ་དྭགས་སྐད་ནང་ལ། ད་འདི་དེ་གཙོ་བོ་ག་རེ་རེད་ལབ་པ་ན། གཙོ་བོ་ད་ང་ཚོ་གི་ཨ་ནི་མཚན་ཉིད་རིག་པ་སྦྱང་གི་ཡོད་རེད་བ། སོང་ཙང་མཚན་ཉིད་རིག་པ་ལ་དེ་ད་ག་ཚོད་ཀྱི་གལ་ཆེན་མོ་ཡིན་མིན། མཚན་ཉིད་སྦྱང་ཡག་གི་སྦྱང་ས་གི་སྒོ་གཙོ་བོ་ཅིག་ཡོད་རེད་བ། འོ་ག་འདྲ་བྱས་ནས་འགོ་བཙུགས་ཀྱི་ཡོད་མེད་ལབ་ཡ་དེ། ད་འདི་ནང་ལ་ང་རང་ཚོ་གི་ཨ་ནི་ད་སློབ་གྲྭ་ཕྲུ་གུ་དང་ད་ང་རང་ཚོ་དགོན་སྡེ་ཁག་ལ་བཞུགས་མཁན་གྱི་དེ་ནི་ད་གྲྭ་ཕྲུག་ལབ་ན་མི་འདུག་ཆ་ཚང་གི་ཨ་ནི་སུ་གིས་སྦྱངས་ན་དེ་ནས་སེར་སྐྱ་ཕོ་མོ་དེ་འདྲ་སྦྱང་མཁན་ཡོད་པ་ཡིན་ན་སུ་གིས་སྦྱངས་ན་འགྲིག་གི་རེད་ཞུ། ཡིན་ནའང་གཙོ་བོ་ངོ་སྤྲོད་གཙོ་བོ་ག་རེ་ཞུ་ཡ་རེད་ལབ་ན། མཚན་ཉིད་ལབ་ཡ་དང་རོ། མཚོན་བྱ་ལབ་ཡ་ཞིག་རོ། དང་པོ་དེ་ག་རེ་རེད་ལ། དེ་གི་དོན་དག་ཏོག་ཏོག་ཏོག་རྡོག་རྡོག་དེ་ནི་ཞུ་ཡ་རེད། དབྱེ་བ་ལབ་ཡ་དེ་ག་དེ་ནས་ལ་ཞུ་ཡ་ཡིན་ན། ངས་བི་ཌིའོ་འདི་ལ་འོ་ལོང་བི་ཌིའོ་གཅིག་དང་ཤོར་བི་ཌིའོ་གཅིག་གཉིས་བཟོ་གི་ཡོད་རེད་རོ། ཤོར་བི་ཌིའོ་དེ་ནང་ལ་ག་དུས་ནས་མང་ཆེ་ལ་དབྱེ་བ་ཡོད་རེད། ད་དེ་ཡུན་ཚན་དཀར་པོ་ང་ག་ལེ་ག་ལེ་བྱས་ནས་བརྒྱབ་ནས་འགྲོ་ཡིན་ད། དེ་རིང་ཉི་མ་དེ་རིང་ནས་བཟུང་འགོ་བཙུགས་ནས་རོ། འོ་ཡུན་ཚན་དཀར་པོ་ང་ག་ལེ་ག་ལེ་བྱས་ནས་འགོ་བཙུགས་ནས་འགྲོ་ཡིན། དང་པོ་ང་ཚོ་ག་བ་ནས་འགོ་བཙུགས་ཡ་ཡིན་ལབ་པ་ན་བསྡུས་གྲྭ་ལ་ནས་འགོ་བཙུགས་ཡ་ཡིན་རོ། བསྡུས་གྲྭ་ནས་མཚན་ཉིད་དབྱེ་བ་བཙུགས་ནས་ཉི་མ་དེ་རིང་ནས་བཟུང་ནས་ཨ་ནི་མུ་མཐུད་ནས་རོ། འོ་དེ་ནས་འགོ་བཙུགས་ཡ་ཡིན། དེ་རྣམ་པ་ཚོ་མཚན་ཉིད་ལ་ཅིག་རམ་དེ་ནས་སྦྱང་ཡ་གི་འདོད་པ་དེ་འདྲ་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་དེ་ལ་མུ་མཐུད་ནས་སྦྱངས་ན་འགྲིག་གི་རེད་ཞུ། གཙོ་བོ་མཚན་ཉིད་རང་དང་མཚན་ཉིད་དང་ཨ་ནི་དེ་གི་མཚོན་བྱ་ཡོད་རོ། དེ་གི་དོན་དག་རྐྱང་རྐྱང་བཤད་ནས་འགྲོ་ཡ་རེད་ད། དེ་རྣམ་པ་ཚོ་གིས་ཨ་ནི་མཚན་ཉིད་སྦྱང་འདོད་ཡོད་པ་ཡིན་ན་རྣམ་པ་ཚོ་ཡག་པོ་གཟིགས་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་ལ་དྭགས་སྐད་ནང་ཏོག་ཙམ་ཞུ་ཆོག་པ་བྱེད། ཆ་ཚང་ལ་བཀྲ་ཤིས་གནང་བ་གནང་བ་བྱེད། འོ་དེ་ཐོག་མར་གྱི་ཆ་ལ་ཚང་མ་ལ་ཇུ་ལེ། ད་དེ་རིང་ངས་ཅི་ཞིག་ཞུ་ཟིན་ཟེར་ན། གནད་འགག་གཙོ་བོ་དེ་རིང་གི་དེ་ན་ད་ང་ཡ་ད་ཡ་ནི་ད་ནམ་ཅི་ན་ད་མཚན་ཉིད་རིག་པ་ཡ། དེ་ན་ད་ང་ད་ཡ་ནི་མཚན་ཉིད་ད་ང་ད་སྦྱང་གྱི་ན་ད་དེ་རིང་ང་ད་ཕྱོགས་ག་ས་ནས་སྦྱང་གྱི་ན་ཡོད་དེ་ཡིན་ནོ། ད་དེ་ཟུག་གི་ཡ་ནི་དམིགས་ཡུལ་དང་དེ་ཟུག་གི་ཡི་ཟུག་གི་བསམ་བློ་ལ་ལྟ་སྟེ་དེ་རིང་ངས་ད་ཡུ་དག་ས་ཅི་འགོ་བཙུགས་ཟིན་ཟེར་ན། ད་ང་ད་ཡ་ནི་མཚན་ཉིད་ཟེར་མཁན་པོ་ཅི་ཟེར་ནོ། མཚོན་བྱ་ཟེར་ན་ཅི་ཟེར་ནོ། འོ་དེ་དོན་དག་པོ་ཉི་མ་དེ་རིང་ནི་ཨ་ནི་བསྡུས་གྲྭ་ཟེར་མཁན་ནས་འགོ་བཙུགས་ཏེ། ཨ་ནི་ཕར་ཕྱིན། དབུ་མ། འོ་དེ་བར་དུ་ང་དང་མུ་མཐུད་དེ་ནས་འགྲེལ་བཤད་རྒྱབ་ཡིན་ཆ་ཆེ་ཟེར་ནོ། མཚན་ཉིད་དང་མཚོན་བྱ་ཟེར་ཏེ། ད་མཚན་ཉིད་དང་མཚོན་བྱ་ཟེར་མཁན་པོ་དག་ས་ང་དང་ཨ་ནི་བསྡུས་གྲྭ་ནས་འགོ་བཙུགས་ཀྱི་འདུག་བསྡུས་གྲྭ་ཟེར་མཁན་པོ་ང་དང་པར་རིགས་ལམ་ནས་འགོ་བཙུགས་ག་ནོག་པ་ལེ། འོ་ད་དེ་ག་ནས་ཡིན་ཟུག་ད་འོ་དེ་ག་ནས་ད་རིགས་ལམ་ག་ཚོད་ང་དང་ཨ་ནི་སྦྱངས་ཟ་ན་ང་ཚོས་ག་ནས་འགོ་བཙུགས་དགོས་སོང་ན་འགོ་བཙུགས་དགོས་ནོ། ད་རྡོག་རྡོག་བྱས་ན་བསྡུས་གྲྭ་ཟེར་ན། འོ་ད་དེ་ག་ནས་ང་དང་འགོ་ཚུགས་སེ་ག་ནས་ང་དང་ཀུ་ལེ་ཀུ་ལེ་ང་དང་ཨ་ནི་ད་ནི་ཕར་ཕྱིན་དེ་ནས་དབུ་མ། འོ་དེ་བར་དུ་ཚང་མའི་མཚན་ཉིད་ཚང་མ་འགྲེལ་བཤད་རྒྱབ་ཟེར་རྒྱུ་ཅི་ཡིན། ད་དེ་རིང་བ་ལ་རྣམ་པ་ཚོ་ཚང་མ་ལ་སྦྱང་མཁན་ཡོད་ན་ང་དང་སི་ཀུལ་ང་དང་ཕྱོགས་ཚང་མ་ནས་ང་དང་ལ་དྭགས་ཟེར་ན་སི་ཀུལ་མང་པོ་ཡོད་དེ་ནོ། དགོན་སྡེ་ཁག་མང་པོ་ཡོད་དེ་ནོ། དེ་ནས་ཚང་མ་གཞན་ཕན་བཤད་སྒྲུབ་གླིང་ནང་ལ་མུ་མཐུད་དེ་ནས་གཟིགས་རོགས་བྱེད་ཞུ་ཟིན། ཡོད་ཁྱེད་ལྟ་ན་ངས་སྐད་རིགས་མི་འདྲ་བ་གཉིས་ཐོག་ནས་ཡོད་ཞུ་རྒྱུ་ནོ། རྣམ་པ་ཚོ་ཚང་མ་ལ་ངེད་རང་ཚང་མ་ལ་བོད་སྐད་ནང་གཅིག་ལ་དྭགས་སྐད་ནང་གཅིག་འོ་གཉིས་ཀའི་ནང་འགྲེལ་བཤད་རྒྱབ་ཡིན་རྒྱབ་ཡིན་ཟེར་རྒྱུ་ཅན། ཅི་ཟེར་ན་ཕྱོགས་ཚང་མ་ནང་དང་ད་གཙོ་བོ་གཙོ་བོ་ཁྱེད་ལྟ་ན་ང་དང་དག་ས་ནི་ཆོས་ཡུལ་ལུགས་པོ་ཁྱེད་ལྟ་ན་མཚན་ཉིད་རིག་པ་ཁྱེད་ལྟ་ན་ང་དང་བོད་པ་རང་ང་དང་བོད་སྐད་ཁོ་རའི་ནང་ནས་ནི་དར་ཁྱབ་ཆེན་མོ་སོང་ཟེར་ནོ། སོང་ཙང་ཐམས་ཅད་མཁྱེན་པ་རྩ་བའི་བླ་མ་ཐམས་ཅད་མཁྱེན་པ་ཆེན་པོ་མཆོག་གོང་ས་མཆོག་ཁོང་གི་དགོངས་ཡིན་ག་དུས་ནས་ང་དང་ལ་པ་ཨ་ནི་ང་དང་དེའི་ཐོག་ལ་ང་དང་ཨ་ནི་སྦྱང་དགོས་ཤེས་པ་ཙམ་ཞིག་གལ་ཆེན་མོ་ཡིན་ནོ་ཞུ་མཁན་པོ་ང་དང་ཚང་མ་ཨ་ནི་རྩ་བའི་བླ་མས་ང་དང་ཞུས་ཏེ་ཀྱག་ཞུ་དགོས་ཤེས་མེད་ཀྱག་སོང་ཙང་ང་དང་དེ་བ་ལ་ང་དང་ང་ཅག་ན་དག་ས་ཨི་དེའི་ཐོག་ལ་ང་དང་ད་ཨི་ཀ་བསྡད་ས་ག་ང་དང་སྦྱང་འདུག་སེ་ཡོད་དེ་ནོ། དེ་བས་དེ་ནས་བས་ད་ཉི་མ་དེ་རིང་ནས་བཟུང་སེ་ངས་ཚང་མ་ལ་ཅིག་ཕན་ན་བསམ་སྟེ། དེ་ནས་ད་ཚང་མ་ལ་ནི་དེའི་ཐོག་ལ་ནི་ཅིག་ཨི་ཟུག་ཅིག་ནི་འགྲེལ་བཤད་རྒྱབ་ཅེས་ཡིན་ཞུ་ཅེས་ཡིན། དེ་ནས་དང་པོ་ཁྱེད་དེ་ནང་ད་ངས་བོད་སྐད་ཁོ་རའི་ནང་ལོགས་བསྡུས་གྲྭའི་ནང་ནས་དེ་ནས་འགོ་ནས་འགོ་བཙུགས་ཏེ་དེ་རིང་ནས་ཕར་ལ་ང་དང་ནི་འོ་ནི་ཕྱག་དཔེ་ཁོ་རང་ཡིན་ནའི་ཡོད། ད་ཡིན་ནའི་ང་རང་འགོ་མ་ཐོག་མར་ང་རང་ཨི་ཟུག་སྦྱངས་ཟ་ན་ཁུར་ཁ་ནས་ཕྱག་དཔེ་བོ་ཡིན། དེ་ནས་ང་དང་ནི་ད་ང་དང་འགོ་ནས་དང་པོ་ང་དང་བོད་སྐད་ནང་ལ་ཡང་འགྲེལ་བཤད་ཆུང་ཆུང་ཅིག་བརྒྱབ་ཟེར། དེ་ནས་ང་དང་ལ་དྭགས་སི་ནང་འགྲེལ་བཤད་ཅིག་བརྒྱབ་ཅེས་ཡིན་ཞུ། ཚང་མ་ལ་དེ་ནས་ཚང་མས་རྒྱལ་ལ་བཅོས་སེ་གཟིགས། བདེན་པ་རང་ནི་དགོན་སྡེ་ཁག་ནས་བཞུགས་ཏེ་ཡོད་ནའང་ཨ་ནི་ཡིན་ནའང་དགེ་སློང་དང་བཙུན་མ་དང་ད་གྲྭ་པ་དང་བཙུན་མ་དེ་ནས་སི་ཀུལ་ཙོགས་ཤིག་ཡིན་ན་ང་དང་ཨ་ནི་ནོ་ནོ་ལས་ནོ་མོ་ལས་ཨ་ནི་དེ་ནས་ཨ་ཕ་ལས་ཨ་མ་ལས་སྦྱང་མཁན་ཡོད་ན་ཨ་བི་ལས་མེ་མེ་ལས་སུ་ཅིག་སྦྱང་ཡོད་ན་སྦྱང་ཡོད་ཟེར་ན་སྦྱང་ན་འགྲིག་སེ་ནོ་ཞུ་ཅེས་ཡིན། ཡུལ་མཚན་ཉིད་དོན་དག་པོ་དེ་ཡུལ་ང་དང་ཡུལ་དོན་དག་པོ་རྒྱབ་འགྲེལ་བཤད་རྒྱབ་ཅེས་ཡིན་ནོ། རྡོག་རྡོག་པོ་ཅི་ཟེར་ནོ་ཟེར་མཁན་པོ་ཧ་ལ་ལས། སོང་པ་སང་དེ་ནས་དང་པོ་ངས་བོད་སྐད་ནང་ལ་ཞུ་ཅེས་ཡིན་ཧ་ལ་ལས། བོད་སྐད་ནང་ངས་ནང་དེ་དེ་སི་ནི་ངས་ལ་དྭགས་སྐད་དེ་ནང་ལོགས་ཞུ་ཅེས་ཡིན། དེ་ནས་ཚང་མས་རྒྱལ་ལ་བཅོས་སེ་གཟིགས་ས་མཛད་ཞུ་ཤེས་ཡིན། ཡ་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དང་པོ་ང་དང་འགོ་དེ་ནས་ད་ཡོ་ངས་དང་པོ་ངས་བོད་སྐད་ནང་འགྲེལ་བཤད་ཅིག་རྒྱབ་ཡིན་ཧ་ལ་ལེ། དེ་ཟིན་ནས་ངས་ཡ་ནས་ལ་དྭགས་སྐད་ནང་འགྲེལ་བཤད་ཅིག་རྒྱབ་ཡིན། འོ་ཡ་ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ངས་སྒང་ལ་ཞུས་ཟིན་ཡིན་འདུག་དང་པོ་ང་ཚོ་གི་ཨ་ནི་ནས་འདི་ང་ཚོ་ད་དེ་རིང་ང་ཚོ་གི་རིགས་ལམ་གཙོ་བོ་དེ་ང་ཚོ་བསྡུས་གྲྭ་ནས་འགོ་བཙུགས་ཀྱི་ཡོད་པ་སོང་ཙང་། ད་ངས་གཙོ་བོ་འགྲེལ་བཤད་གཙོ་བོ་དེ་ག་རེ་རྒྱག་ཡིན་ལབ་ན། དང་པོ་ང་ཚོ་ཨ་ནི་བོད་སྐད་རང་གི་ཐོག་ནས་ནི་ཅིག་ཞུ། ཨ་ནི་ལ་དྭགས་སྐད་ནང་ལ་ཅིག་ཞུ་ཡིན་རོ། ཨ་ནི་རྣམ་པ་ཆ་ཚང་ལ་ཨ་ནི་ཕན་གྱི་འགྲོ་གི་རོ། ཆ་ཚང་གི་ནི་སྦྱང་གི་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་དེ་ནི་ང་རང་ཚོ་གི་ནི་ཁོག་པའི་སྙིང་ལྟ་བའི་མིག་ཨོ་ཨ་ནི་ཐམས་ཅད་མཁྱེན་པ་ཆེན་པོ་མཆོག་ཁོང་ག་དུས་ནས་ང་ཚོ་ལ་ཨ་ནི་མཚན་ཉིད་རིགས་ལམ་ལ་དེ་ང་ཚོ་མི་ཚེ་ནང་ག་ཚོད་གལ་ཆེན་པོ་ཡིན་མིན་ལ་དེ་ང་རང་ཚོ་ལ་ནི་ཞུས་ཚར་རེད། དེ་རྣམ་པ་ཚོ་ལ་ཞུ་དགོས་ཡ་མེད། ཚང་ཚང་ལ་མཁྱེན་མཁྱེན་པ་ཅིག་རེད། སོང་ཙང་ག་ཚོད་གལ་ཆེན་པོ་ཡིན་མིན་ལ་ཡ་དེ། དེ་སྦྱངས་ན་ང་རང་ཚོ་ལ་ཕན་ཡོན་ག་ཚོད་ཡོད་མེད་ལ་ཡ་དེ། འོ་སོང་ཙང་ད་རྣམ་པ་ཚོ་ལ་ཏན་ཏན་ཡིན་ན་རྣམ་པ་ཚོ་ལ་དེའི་ཐོག་ལ་ནི་ཟབ་ཞིང་རྒྱས་པའི་ཐོག་ནས་ནི་ཡོད་ནི་མཁྱེན་ཚར་རེད་ཞུ་གི་འདུག་དེ་དྲན་གི་འདུག་རོ། ཨ་ནི་སྐད་ཆ་དེ་ཏོག་མཚམས་མཚམས་ལ་ཡང་ཏོག་འགྲིག་དང་མ་འགྲིག་པ་དེ་འདྲ་ཆགས་ཀྱི་ཡོད་པ་ན། ཨོ་དེ་འདྲ་རང་ནས་ཐུགས་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་ཞུ་ཡ་ཡིན། དེ་ངས་བི་ཌིའོ་ནང་མུ་མཐུད་ནས་རྒྱུན་རིང་པོ་ཅིག་བཟོ་དགོས་འདུག་མཚམས་མཚམས་ལ་དེ་འདྲའི་ཏོག་ཡོང་སྲིད་ཀྱི་རེད། ང་ཆ་ཚང་ལ་དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ད་ངས་འགྲེལ་བཤད་ཡ་ནི་མུ་མཐུད་ནས་ད་མཚན་ཉིད་དང་དེ་རིང་གཙོ་བོ་འདི་གི་ཐོག་ལ་ནི་མཚོན་བྱ་ཐོག་ལ་འགྲེལ་བཤད་གཙོ་བོ་བརྒྱབ་ནས་འགྲོ་ཡ་རེད། དང་པོ་དེ་ལ་ག་རེ་ཡིན་ལབ་ན། ཁ་དོག་གི་མཚན་ཉིད། ཁ་དོག་ལབ་ན་ག་རེ་རེད་ལབ་ན། ཁ་དོག་གི་མཚན་ཉིད་དེ་ལ་ཁ་དོག་ལ་ཡིན་ན་ག་ཚོད་ཡོད་རེད་ཟེར་ན། ཁ་དོག་ལ་ཡིན་ན་ཨ་ནི་གཉིས་ཡོད་རེད་ཟེར་རོ། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་ཨ་རེད། ད་རྩ་བའི་ཁ་དོག་ལ་དེ་ལ་ག་ཚོད་ཡོད་རེད་ལབ་ན། རྩ་བའི་ཁ་དོག་དེ་ལ་བཞི་ཡོད་རེད་རོ། ད་རྩ་བའི་ཁ་དོག་དེ་ལ་བཞི་དེ་ག་རེ་རེད་ཟེར་ན། སྔོན་པོ། སེར་པོ། དམར་པོ། སྔོ་སེར་དཀར་དམར་བཞི་ལ་བྱེད་པ། ཨོ་ད་དེ་དེ་ག་རེ་ཟེར་ན། སྔོན་པོ་ལ་དེ་མདོག་སྔོན་པོ་དེ་རེད། ད་ཀ་ལར་ད་ནི་ཁ་དོག་ལ་དེ་མདོག་ལ་ལབ་ཀྱི་ཡོད་རེད། ཡན་ལག་གི་ཁ་དོག་ལ་ག་ཚོད་ཡོད་རེད་ལབ་ན། ཡན་ལག་གི་ཁ་དོག་ལ་ཡིན་ན་ད་ག་རེ་ལབ་ཀྱི་རེད་ལབ་ཀྱི་ཡིན་ན། ཡན་ལག་གི་ཁ་དོག་ན་མདོག་མང་པོ་ཅིག་ཆ་ཚང་འདྲེས་ཤག་ཀྱོག་ཅིག་ཡོད་ར། ཆ་ཚང་འདྲེས་མ་ཅིག་ཡོད་ར་བ། ཨོ་ད་དེ་ཁ་དོག་དེ་ལ་ག་རེ་ལབ་དགོས་ཟེར་ན། ཡན་ལག་གི་ཁ་དོག་ཟེར་བ། ཡན་ལག་གི་ཁ་དོག་ལ་ག་རེ་ཡོད་རེད་ལབ་ན། ཨ་ནི་འདི་ཡོད་རེད། ཡན་ལག་ཁ་དོག་དེ་ལ་བརྒྱད་ཡོད་རེད་ཟེར་བ། ཨ་ནི་ག་རེ་ག་རེ་རེད་ལབ་ན། ནག་མུན་སྤྲིན་དང་དུ་བ་ནི། དུད་སྤྲིན་ཀུན་ནི་ཉི་མའོ་ཟེར་བ། ད་དེ་འདྲ་དེ་འདྲ་རེད་ལབ་དགོས་ར། ཨ་ནི་ང་ཚོ་སྤྲིན་པ་ཁ་དོག་ལབ་ཡ་དང་། ད་དེ་འདྲ་གི་ཨ་ནི་ནག་པོ་ཁ་དོག་ལབ་ཡ་དང་མང་པོ་ཅིག་འདུག་བ། ད་རྩ་བའི་ཁ་དོག་མ་ཡིན་པ་ཡིན་ནི་གཞན་པའི་ག་ཚོད་ཅིག་ཡོད་པ་ཡིན་ན། ཆ་ཚང་ག་རེ་རེད་ལབ་ན། ཡན་ལག་གི་ཁ་དོག་ལབ་ཡ་དེ་རེད། ཡན་ལག་གི་ཁ་དོག་ལབ་ན་ཡན་ལག་གི་མདོག་ལབ་ཀྱི་རེད། ཁ་དོག་ལབ་ཡ་དེ་གཙོ་བོ་ག་རེ་ཟེར་ན། མདོག་ལབ་ཀྱི་རེད། འོ་འདི་ད་ངས་འདི་བོད་སྐད་ནང་ལ་འདི་ཁ་དོག་གི་ཐོག་ལ་འགྲེལ་བཤད་རྒྱབ་ཟིན་པ་ཞིག་ཡིན། ད་འདི་དེ་ཡིན་ན་ལ་དྭགས་སྐད་ནང་ཏོག་ཙམ་བསྒྱུར་དགོས་འདུག་རོ། སོང་ཙང་རྣམ་པ་ཚོ་གིས་ཡག་པོ་བྱས་ནས་གསན་རོགས་བྱེད་ཞུ་ཡིན་རོ། ཨོ་ད་སྐྱོད་པ་སང་ད་ཨོ་ཏོ་ནང་ག་རེ་དེ་རིང་ངས་ང་ཡང་ཨ་ནི་བོད་སྐད་ནང་གཅིག་ལན་གཅིག་རྒྱབ་ཟིན་ན། ཨ་ནི་ལ་དྭགས་སྐད་ནང་ཙི་པི་ཞུན་མཚམས་སུ་ཡོད་པའི་ཧ་ལ་ལེ། ད་ང་ཏང་ལ་དྭགས་སྐད་ནང་དག་ས་ང་ཏང་ཨ་ནི་རིགས་ལམ་འགོ་བཙུགས་ཟ་ན་ཅི་ཟེར་མཁན་ཅིག་ནས་འགོ་བཙུགས་ནོག་ཟེར་ན། ཁ་དོག་ཟེར་མཁན་ཅིག་ནས་འགོ་བཙུགས་ནོག་ད། ཁ་དོག་གི་མཚན་ཉིད་ཟེར་མཁན་པོ་ཅི་ནོག་ཟེར་ན། མདོག་ཏུ་རུང་བ་ཞུ་ནོག་མདོག་ཏུ་རུང་བ་ཟེར་ན་ད་ང་ཏང་ཨ་མ་ནི་ཨ་ནི་ཚོན་ཡིན་མཁན་ཙོགས་ཤིག་ཚོན་ཟེར་ན་ང་ཏང་ཀ་ལར་དེ་ང་དེ་གཟུགས་པོའི་ཡི་དག་ས་ངའི་དམར་པོ་གོན་དེ་འདུག་ལེ། ཡང་དམར་པོ་དེ་རྒྱབ་ལོགས་གོན་ང་ཏང་ལྗང་ཁུ་དང་སེར་པོ་དང་ང་ཏང་ཕྱག་དཔེ་ཚང་མའི་ཀ་ནི་མི་འདྲ་མི་འདྲ་ཟིག་ཅེས་འདུག་ལེ། ཁ་དོག་ཟེར་ན་ཅི་ཟེར་ནོག་རྡོག་རྡོག་པོ་ཨིང་ལིཤ་ནང་ཞུ་ན་ཀ་ལར་ཟེར་ནོག་ཀ་ལར། ཨོ། ད་དེ་ལ་ད་ང་དག་ས་ང་ཏང་ཕྱག་དཔེ་ནང་ལ་དབྱེ་བ་གཉིས་བཅོས་སེ་ཀྱག་ཅི་ཡོད་ཀྱག་ཟེར་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་ཟེར་གཉིས་དབྱེ་བ་བཅོས་སེ་ཀྱག་ཧ་ལ་ལེ། སྐྱོད་པ་སང་རྩ་བའི་ཁ་དོག་ལ་ཙམ་ཡོད་ཀྱག་ཟེར་ན་བཞི་ཡོད་ཀྱག་བཞི། སྔོན་པོ་སེར་པོ་དམར་པོ་དཀར་པོ་བཞི། སྔོ་སེར་དཀར་དམར་བཞི་ཡོད་དེ་བཞུགས་ཀྱག་སོང་པ་སང་ད་འོ་དེ་ལ་རྩ་བའི་ཁ་དོག་ཟེར། རྩ་བའི་ཁ་དོག་ད་དེ་ལ་ཁོ་རང་མ་ན་ད་ཁ་དོག་ནང་ནས་དེ་བཞི། དེ་བོ་ལ་ཅི་ཟེར་ན་རྩ་བའི་ཁ་དོག་ཟེར་ཏེ། དེ་སྟེང་ནས་ཅི་ཀྱག་ཟེར་ན་ཡན་ལག་གི་ཁ་དོག་ཞུ་ནོག་ད། སྔོ་སེར་དཀར་དམར་བཞི་མ་ཡིན་པའི་ཡང་མདོག་ཅིག་ཀྱག་ཁོ་རང་ཀ་ལར་ཞིག་ཀྱག་དེ་བོ་ལ་ཅི་ཟེར་ནོག་ཟེར་ན། ཨ་ནི་ཡན་ལག་གི་ཁ་དོག་ཟེར་ནོག་ཡན་ལག་ཁ་དོག་ཟེར་ན་ཡན་ལག་གི་ནི་ཁ་དོག་ཟེར་ན་ཀ་ལར་ཟེར་ནོག་མདོག་ཟེར་ནོག་ཡ་ལ་ལེ། དེ་བོ་ལ་རིགས་བརྒྱད་དུ་ཀྱག་ནག་མུན་སྤྲིན་དང་དུ་བ་དང་། དུད་སྤྲིན་ཀུན་ནི་ཉི་མའོ་ཟེར། ང་ཏང་དུད་སྤྲིན་ཡིན་ནི་ཕྱག་དཔེ་ཡིན་ན་ང་ཏང་ཡིན་ནི་འོ་ནི་གཟིགས་ཟེར་ན། འོ་དེ་ན་ཚང་མ་སངས་རྒྱས་འདྲི་སྲིད་ཀྱག་ཧ་ལེ། སྐྱོད་པ་སང་ད་དེ་ལ་ཅི་ཟེར་ང་ཏང་ཨ་ནི་དག་ས་ང་ཏང་སྤྲིན་ནི་ཁ་དོག་དང་ད་ནག་པོའི་ཁ་དོག་དང་ད་དེ་ནི་པད་ང་ཏང་གོག་ཐལ་ལ་མདོག་ནང་ད་དེ་ལ་མ་ཡིན་པའི་ད་ང་ཏང་རྩ་བའི་ཁ་དོག་ང་ཏང་ད་རེས་བཞི་སྐྱོད་ཚར་རེ། བཞི་མ་ཡིན་པའི་ཁ་དོག་ཞིག་ཀྱག་པ། འོ་དེ་ཚང་མ་ཅི་ནོག་ཟེར་ན། ཡན་ལག་གི་ཁ་དོག་རྟེན་མ་ཡིན་པའི་ཙམ་ཅིག་ཁ་དོག་ཅིག་ཡོད་ན་ཚང་མ་ཅི་འགྱུར་ནོག་ཟེར་ན། ཡན་ལག་གི་ཁ་དོག་ཡན་ལག་ཁ་དོག་ལ་བརྒྱད་འདུག་ག་ལེ། སྐྱོད་པ་སང་འོ་དེ་ཟེར་ནོག་ད་དེ་རིང་ང་དང་གཙོ་བོ་ཅི་སྦྱང་ཚར་ཏེ་ནོག་ཟེར་ན། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་ཟེར་མཁན་པོ་ཨ་ནི་ང་དང་ད་ང་དང་ཤེས་ས་མཁན་ཙོགས་ཤིག་སྐྱོད་དེ་ནོག་ཁ་དོག་ཟེར་ན་ཅི་ཟེར་ན་མདོག་ལ། མདོག་ཟེར་ན་ང་དང་ཨིང་ལིཤ་ན་ཀ་ལར་ཟེར་ནོག་ཧ་ལ་ལེ། སྐྱོད་པ་སང་འོ་ཟུག་ཤེས་ཀྱི་ནོག་ཞུ་ཅེས་ཡིན། ད་ང་དང་ད་དེ་སི་ནི་ང་དང་ཅི་ག་ཞུ་ཅེས་ཡིན་ཟེར་ན། ད་ང་དང་ཨ་ནི་ད་ཨ་ཟུག་གི་སྐྱོད་ནོག་རྒྱ་ལ་འདུག་ག་ད་ཧ་ལ་ལེ། དེ་རིང་ངས་མཚན་ཉིད་དང་ཨ་ཟུག་པོ་མཚན་ཉིད་པོ་ནང་མཚོན་བྱ་ཟེར་ག་མ། མཚན་ཉིད་ཟེར་ན་ཅི་ཟེར་ནོག་ཟེར་མཁན་པོ། ད་ཨ་ནི་ང་དང་ཅ་ལག་ཅིག་དེ་ཅི་ག་ཟུག་ཤེས་ན་ཁོའི་ཨི་ཟུག་པོ་མིང་ཙོགས་པོ་ལ་མཚན་ཉིད་ཟེར། མཚན་ཉིད་མཚོན་བྱ། མཚན་ཉིད་མཚོན་བྱ་ཟེར་མཁན་པོ་ད་ཨི་ཟུག་ཤིག་ཨིན་ནོག་ཧ་ལ་དེ་ར་རྡོག་རྡོག་ཞིག་ང་དང་སྟན་ཅེས་ཤིག་འདུག་ག་ལེ། ཨོ་ད་ག་དག་ས་ང་དང་ཨི་ཅི་ཟེར་ན་ང་དང་ཨི་ནི་ཨི་ཙོགས་ཤིག་རྒྱག་དག་ས་ང་དེ་ཨི་ག་ནི་ངའི་ལག་པས་ནི་ཅི་རྒྱག་ཟེར་ན་དེབ་ཅིག་རྒྱག་ག་ལ་ལེ། བུག་ཟེར་ར་གཅིག་པོ་ནང་ད་ང་དང་ཁོའི་ཨི་ཟུག་པོ་མིང་པོ་བརྗོད་དེ་ནོག་བུག་པོ་ཀ་བོ་ཨིན་ནོག་ཟེར་སྟོན་ཟེར་གཅིག་པོ་ནང་ཨི་ཨིན་ནོག་ཟེར་ཅེས་མ་ན་འོ་ཙོ། མཚན་ཉིད་ཟེར་མཁན་པོ་ད་ཁོའི་བུག་ཟེར་མཁན་པོ་ཁོའི་མཚན་ཉིད་ཙོགས་པོ་སོང་ཟེར་ནོག་མཚན་གཞི་ཞོག་ཟེར་གཅིག་པོ་ང་དང་ཅི་ཞོག་ནོག་ཨི་ཞོག་ཟེར་ན་ཨི་ཅབ་སྟན་པ་གཅིག་པོ་ང་དང་ཁོའི་མཚན་གཞི་ཙོགས་སུ་གྱུར་ཏེ་ནོག་ད། རྡོག་རྡོག་པོ་ཅབ་སྟན་ན་གཅིག་པོ་ནང་ཁོའི་མཚན་གཞི་ཁོ་ཨི་ཨིན་ནོག་ཟེར་ཅེས་མ་ན། བུག་ཟེར་ངས་ཁ་ན་བོད་སྐྱག་བུག་བུག་ཟེར་འདུག་ས་ན་མི་ང་དང་མགོ་ཚོས་ཅེས་ཟེར་མ་ནོག་ད་བུག་ཟེར་ན་ཀ་ཟུག་ཞིག་ཟེར་རེད་པས་ནས་སྟོན་ཟེར་ན། དེ་ཅི་ཟེར་ནོག་ཁོ་མཚོན་བྱ་ང་དང་མཚོན་བྱ་ཙོགས་པོ་ཁོ་མཚོན་བྱ་ག་ཟེར་ནོག་ཟེར་ན། ཨི་ལ་ཟེར་ནོག་ཟེར་ཏེ་མཚོན་བྱ་ཟེར་ཁོ་འོ་ཟུག་ཞིག་གོ་དགོས་སོང་ད་ཅི་ད་ཀ་ཟུག་ཞིག་ད་ཨི་པད། མཚན་ཉིད་དང་མཚོན་བྱ་ཟེར་ཁོ་ད་སང་ངའི་ཀ་ན་འགོ་བཙུགས་ས་ལེ། ད་འོ་ནས་པད་མཇུག་ཚོགས་པོ་ར་ང་དང་ནས་དེ་ཚང་མ་ཤེས་དགོས་སོང་། སོང་པ་སང་འོ་ཟུག་ཞིག་ཞུ་ཅེས། མཚན་ཉིད་ཟེར་མཁན་པོ་ཀ་ཟུག་ཞིག་ཟེར་ན་ཁོའི་ཟུག་པོ་ད་ཁོའི་ཅ་ལག་པོ་ཅི་ཞིག་ཀ་ཟུག་ཞིག་ན་ཁོའི་ཟུག་མིང་པོ། མཚོན་བྱ་ཟེར་མཁན་པོ་ཁོ་རང་གང་ཨིན་མཁན་པོ་ཁོ་རང་། དེ་ལ་ཚེ་ང་དང་བློ་གཅིག་ཤར་ཏེ་མཐོང་བ་གཅིག་པོ་བློ་ལ་གཅིག་ཤར་ཆེད་དུ་རྒྱག་པ། འོ་དོ་ཅི་ཟེར་ན་མཚོན་བྱ་ཞུ་ནོག་ཧ་ལ་རེ། འོ་དོ་ཟུག་ཤེས་ནོག་ད། སྐྱོད་པ་སང་ད་དེ་ནས་འོ་དོ་འོ་ཟུག་ཤེས་སྐྱོད། ད་དེ་འོ་ངས་བོད་སྐད་ན་ཡང་འགྲེལ་བཤད་ཆུང་ཆུང་ཅིག་རྒྱབ་དགོས་ཅི་ཟེར་ན་ང་དང་གཉིས་ཀྱི་ན་ཞུ་ཅི་ཟེར་ཡིན་ཟེར་དེ་ངས་རྣམ་པ་ཚང་མ་ཞུ་ཚར་ཏེ་ནོག་ད་དེ་ནས་ང་ཚོ་མཚན་ཉིད་དང་མཚོན་བྱ་ལ་ཡ་ཅིག་འདུག་བ། མཚན་ཉིད་ལ་ཡ་དེ་ག་རེ་རེད་ལབ་ན་ད་ཁོ་གི་དཔེར་ན་ད་མིང་འདྲ་བོ་ཞིག་ལབ་ན་འགྲིག་གོ་མིང་ཞིག་རོ། ད་གི་དཔེར་ན་ང་ཚོ་གི་འདི་ལ་ང་ཚོ་གི་ཨ་ནི། དེབ་ལབ་ཀྱི་ཡོད་རོ། དེབ་ཁྱེར་ཤོག་དེབ་ཁྱེར་ཤོག་ལབ་ཀྱི་ཡོད་རོ། ཁ་ནས་ང་རང་ཚོ་གི་ཁོའི་ད་དོན་དག་དེ་ཁོའི་དེ་རྒྱག་དགོས། དེབ་ལ་ག་འདྲ་ཅིག་ལ་གོ་དགོས་རེད་ལ་ད་འདི་འདྲ་བོ་ཞིག་ཁོ་གི་དེབ་རེད་ལ་དེ་ཡོང་འདུག་ད་དེ་ལ་དེ་ནས་ཅིག་ཁ་ལ་ཅིག་བརྗོད་པ་ནང་བཞིན་གྱི་ཕྱག་ན་དེ་ནས་ཅིག་བསྟན་ཡ་ཅིག་ཡོད་པ་སོང་ཙང་། ཅིག་ཨ་ནི་ཧ་གོ་གོ་དོ། ཁོའི་མིང་བཏགས་པ་དེ་ལ་དེ་ནས་ང་ཚོ་ཅིག་གོ་བ་ལེན་དེ་གོ་བ་ལེན་པ་དེ་ནས་ད་ག་རང་དེ་དངོས་པོ་དེ་ཁྱེར་འོང་དུས་ད་ག་རང་ང་ཚོ་ཅིག་དེ་ནས་བློ་ལ་ཤར་ཡ་ཅིག་དང་ཅིག་མཐོང་ཡ་ཅིག་འདུག་བ། འོ་དེ་ལ་ག་རེ་ལབ་དགོས་རེད། ཁོའི་མཚོན་བྱ་འདྲ་བོ་དེ་ཆགས་བསྡད་ཡོད་རེད་ཞུ་ཡིན། ད་དེ་དེ་ག་རེ་ཅིག་ཡིན་ན་རེད་ད། མཚན་ཉིད་ལ་ད་མཚོན་བྱ་ལ་ཅིག་འདུག་ཆ་ཚང་ལ་ཡོད་ར་སོང་ཙང་ད་དེ་ནས་ཅིག་བློ་ལ་ཤར་དགོས་རེད། ད་བློ་ལ་ག་རེ་ཤར་དགོས་རེད་ལབ་ན། མཚན་ཉིད་ལབ་ན་ཁོ་གི་མིང་འདྲ་བོ་ཅིག་མཚོན་བྱ་ལབ་ན་ཁོ་རང་གི་རྡོག་རྡོག་ཁོ་རང་གི་དངོས་པོ་ཁོ་རང་གཞི་བཞག་ས་དེ། དེ་རེད་ཅིག་ལ་ཨ་ནི་འོ་ནི་མཚོན་བྱ་ལབ་དགོས། མཚོན་བྱ་ལབ་ན་དེ་ནས་ཅིག་གོ་དགོས་ཡོད་ས་རེད་ན་བློ་ལ་དེ་ཅིག་མཐོང་བ་དང་བློ་ལ་ཅིག་ཤར་ཡ་ཅིག་ཡོད་ར། འོ་དེ་ལ་ག་རེ་ལ་མཚོན་བྱ་དེ་ནས་ཅིག་ལ་ང་ཚོ་བློ་ལ་ད་དེ་ནས་ཅིག་ངེས་པར་དུ་བློ་ལ་འཁྱེར་དགོས་རེད་ཞུ་ཡིན། སོང་ཙང་ད་མུ་མཐུད་ནས་ལས་ཀྱི་ར་ད་ད་ལྟ་ང་ཚོ་གི་ད་ནི་བསྡུས་གྲྭ་ནས་འགོ་བཙུགས་ནས་ད་ལྟ་ང་ཚོ་གི་ད་མཐའ་མ་དེ་ནི་ང་ཚོ་གི་ནི་ཉན་སོང་ན་ང་ཚོ་གི་ནི་བསྡུ་བ་བར་དུ་འགྲོ་ཡ་རེད། དེ་མ་སོང་ང་ཚོ་འོག་མ་བར་དུ་ཏན་ཏན་ང་ཚོ་གི་འོག་མ་དང་པོ་འོག་མ་མཐའ་མ་འོག་མ་བར་དུ་ཏན་ཏན་འགྲོ་ཡ་རེད་རོ། མཚན་ཉིད་མཚོན་བྱ་རྐྱང་རྐྱང་འགྲེལ་བཤད་རྒྱག་ནས་འགྲོ་ཡ་ཡིན་རོ། སོང་ཙང་དེ་འདྲ་ཅིག་རེད། ཡ་ད་ང་ཚོ་གི་ད་ག་རེ་སྦྱངས་ཚར་རེད་ལབ་ན་ད་ང་རང་དེ་ང་རང་ཚོ་གི་ནི་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་ལ་དེ་སྦྱངས་ཚར་རེད་རོ། སོང་ཙང་ད་དེ་རིང་དེ་བི་ཌིའོ་ནང་ལ་ད་ག་རང་ལ་ནི་ཅིག་མཚམས་བཞག་པ་ཡིན་ན་དཔེ་མ་གཏོགས་དཔེ་བི་ཌིའོ་རིང་པོ་ཆེ་བོ་ཆགས་ས་རེད། དེ་རྣམ་པ་ཚོ་གི་ཡང་གསན་ཡ་ལ་རྣམ་པ་ཚོ་ལ་ནི་ཉོབ་སོང་ན་ད་ག་ཚོད་རེད་ཤག་རོ། ཨོ་ད་དེ་རིང་འདི་ག་ལ་མཚམས་བཞག་སང་ཉིན་ནི་ང་ཚོ་ད་ང་ཚོ་མུ་མཐུད་ནས་ད་འགྲོ་ཡ་རེད་རོ། ཨོ་ག་ནས་ག་ནས་ཅིག་ད་མུ་མཐུད་ནས་ད་ང་རང་ཚོ་འདི་བསྡུས་གྲྭ་འདི་མ་ཚར་བར་དུ་ཆ་ཚང་འགྲོ་ཡ་རེད། ད་འདི་ནང་ལ་ག་རེ་ག་རེ་ཡོད་རེད་ལབ་ན་ད་ང་ཚོ་གི་ཡིན་ན་བསྡུས་གྲྭ་ཁོ་རང་ནང་ལ་རིགས་ལམ་ཆུང་བ་རིགས་ལམ་འབྲིང་བ། དེ་ནས་མང་པོ་ཞིག་ཡོད་རེད། དེ་བྱིངས་ལ་ནི་ང་ཚོ་གི་བློ་རིག་ལ་ཞིག་སླེབས་ཡོང་གི་རེད། དེ་རྗེས་ལ་ང་ཚོ་རྟགས་རིགས་ལ་ཞིག་སླེབས་ཡོང་གི་རེད། ད་དེང་སང་ང་ཚོ་མཚན་ཉིད་ག་བ་ག་ས་ལ་ཅིག་བཟོ་བསྡད་ཀྱི་འདུག་ཨ། ད་རྣམ་པ་ཚོ་གི་ད་ལྟ་ངས་ཕྱི་ལོགས་ལ་སྒྲ་འདྲ་བོ་ཞིག་གོ་གི་ཡོད་ས་རེད། ཁོ་ཚོ་ག་རེ་བྱེད་ཟེར་ན་བྱེད་སྟངས་མཚན་ཉིད་བཟོས་བསྡད་རེད་རོ། མཚན་ཉིད་རིག་པ་ད་ག་རང་འདི་ང་ཚོ་བཟོས་བསྡད་རེད། འདུག་བ། རྣམ་པ་ཚོ་ཡག་པོ་ཞིག་ངས་གསན་རོགས་བྱེད་རོགས། ཁོང་ཚོ་ཕྱི་ལོགས་ཅིག་བཟོས་བསྡད་ཀྱི་འདུག་བ། ཁོང་ཚོ་སུ་པ་བཟོས་བསྡད་རེད་རོ། སོང་ཙང་འོ་དེ་ནས་རེད། ད་ང་ཚོ་གི་ད་རྣམ་པ་ཚོ་མུ་མཐུད་ནས་ད་སུ་དང་སུ་ཅིག་ཡིན་ན་རོ། སུ་ཅིག་གི་ལྟ་གི་ཡོད་པ་ཡིན་ན་ནི་དེ་འདི་དངོས་གནས་དྲང་གནས་ད་དེ་དངོས་གནས་དྲང་གནས་ཀྱི་ཕན་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་དེ་ང་ཚོ་སྦྱང་དགོས་ཡ་ཤེས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཏེ་མི་ཚེ་ནང་ལ་ཡོད་ན་མེད་ན་དེ་ད་དེ་དེ་རེད་ད། ད་ང་ཚོ་ག་ཚོད་ཅིག་དཀའ་ལས་རྒྱབ་ཀྱི་ཡོད་ན་མེད་ན་ད་ང་ཚོ་ཐུག་ས་སྙིང་པོ་དེ་ད་ང་རང་ཚོ་ཨ་ནི། ད་འདི་ནས་མཚན་ཉིད་རིག་པ་འདི་ནས་ཡག་པོ་ཅིག་ང་རང་ཚོ་ལ་ཅིག་ཤེས་སོང་ན། ད་འདི་ལས་ཁེ་ཕན་འདྲ་བོ་ཅིག་ང་རང་མི་ཚེ་ནང་ལ་ཁོ་རང་ཅིག་ དེ་ནི་དེ་ལ་ཡང་ཁེ་ཕན་ཅིག་དངོས་གནས་ཡོད་མ་རེད་རོ། སོང་ཙང་ད་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཨ་ནི་མུ་མཐུད་ནས་ད་འདི་འགྲེལ་བཤད་རྒྱག་ཡ་རེད། འོ་ད་དེ་རིང་ནས་བཟུང་རྣམ་པ་ཚོ་གིས་ནི་མུ་མཐུད་ནས་སྦྱང་རོགས་བྱེད་ཞུ་ཡ་ཡིན་རོ། སོང་ཙང་རྣམ་པ་ཚོ་གིས་དངོས་གནས་དྲང་གནས་ད་ང་སྤྱི་བཏང་ལབ་སྟངས་དེ་ཅིག་ཏོག་ཏོག་ཤེས་ཀྱི་ཡོད་མ་རེད་ཡ། ང་ཡང་གང་ཉན་ཉན་ཅིག་གི་རྣམ་པ་ཚོ་ང་རང་སྦྱང་མཁན་ང་རང་ཉམས་མྱོང་པ་དཔེ་ཏོག་ཙམ་ཅིག་ཞུ་དེ་རེད། ཨ་ནི་སོང་ཙང་དེ་འགྲིག་པ་དང་མ་འགྲིག་པ་དེ་འདྲ་ཡོད་པ་ནི་ཀོ་མེན་ཊི་ནས་གནང་རོགས་བྱེད་རོགས། ངས་མུ་མཐུད་ནས་ད་འདི་རྣམ་པ་ཚོ་ལ་ཅིག་ནས་ཞུ་ཡ་ཡིན། ག་ལ་ང་རང་ཚོ་ད་ལྟའི་བར་དུ་ད་དཔེ་ཆ་རོ་ཅིག་ལྟ་ཚར་ཅིག་བྱེད་ཚར་བ། ད་འདི་འདྲ་ཅིག་བཤད་འོང་དུས་ང་ཚོ་ཆ་ཚང་ལ་ཅིག་ཕར་ཚུར་ལ་ཅིག་ཆ་ཚང་ལ་ཅིག་ཕན་ཡ་ཅིག་འདུག་བ། སོང་ཙང་དེ་འདི་འདྲ་བྱས་ནས་ང་རང་ལ་ནི་ཅིག་ཤུགས་ཆེན་མོ་ཅིག་ཕན་གྱི་འདུག་རྣམ་པ་ཚོ་ལ་དངོས་གནས་ཕན་གྱི་རེད་དྲན་ནས་ཕན་སེམས་ཀུན་ནས་བསླངས་ནས་ཅིག་ཞུ་དེ་མ་གཏོགས་ང་ཞེ་པོ་ཅིག་མཁས་པ་ཡིན། ང་མཁས་པ་ཡིན་ན་ནི་སུ་ཅིག་ལ་རྩ་བ་ཉིད་ནས་ཞུ་གི་མེད་ཞུ་ཡ་ཡིན་རོ། སོང་ཙང་རྣམ་པ་ཚོ་རེ་ནི་མུ་མཐུད་ནས་སྦྱང་རོགས་བྱེད་ཞུ་ཡ་ཡིན། དེ་ནས་འོ་སོང་ཙང་ད་ལ་དྭགས་སྐད་ནང་དུ་བསྡུར་ཅིག་ཞུ་ན། འོ་དེ་ན་ལིང་དེ་རིང་ཡིན་ཟུག་གི་ཁྱེར་ཏེ་ན། ང་དང་ཨི་ཀ་མཚམས་བོར་ཅེས་ཟེར་ནོག་དེ་རིང་ང་དང་ཅི་སྦྱང་ཚར་ཏེ་ནོག་ཟེར་ན། ཨ་ནི་ང་དང་ཨ་ནི་ཁ་དོག་ཟེར་ཁ་དོག་ཟེར་མཁན་པོ་ན་ང་དང་ཨ་ནི་ཁ་དོག་ལ་ཙམ་འདུག་ཟེར་མཁན་པོ་ང་དང་ཤེས་ཏེ་ནོག་ཁ་དོག་ཟེར་ན་ཅི་ཟེར་ནོག་ཟེར་མཁན་པོ་ཁ་དོག་ཟེར་ན་ཀ་ལ་ར་ལ་ཟེར་ནོག་ཟེར་མཁན་པོ། དེ་བ་ང་དང་ཤེས་ཟེར་ཀྱག་ད་ཨི་བོ་ཁྱེར་ཏེ་ན་ངས་སྤེ་ར་གཉིས་གཉིས་ནང་ཞུ་དགོས་ཤེས་པ་ཅི་ནོག་ཟེར་ན། དེ་རིང་དང་དེ་རིང་དུ་ང་དང་ཕྱོགས་ཚང་མ་ནས་སྦྱང་བྱས་ནས་ཡོད་པ་སང་དེ་ནང་ནས་དེ་བས་ངས་ཨ་ནི་དང་ལ་དྭགས་ཕྱོགས་ནས་ན་དང་དེ་ནས་མཚན་ཉིད་དར་ཏེ་མ་ནས་མི་འདྲ་སྦྱང་བྱས་ནས་ཡོད་ཀྱག་བདེན་པ་རང་ཨ་ནི་སྦྱང་མཁན་གྱི་བདེན་པ་རང་ཡོད་ཕན་བསམ་སྟེ་ངས་ཡིད་དུ་ཅིག་བཅོས་ཏེ་ཡིན། དེ་ནས་ང་དང་དགོན་པ་བཙུན་མ་ཚོགས་ཤིག་ཡིན་ན་འདྲ། གྲྭ་པ་ཡིན་ན་འདྲ། སི་ཀུལ་ལི་ཕྲུ་གུ་ཞིག་ཡིན་ནའང་འདྲ། སུ་ཅིག་སྦྱང་འགྲིག་ཟེར་ནོག་ག་ལ་ལེ། ཨ་བེ་ལེ་མེ་མེ་ལེ་ནོ་ནོ་ལེ་ནོ་མོ་ལེ་ཨ་ཞང་ལེ་ཨ་ནེ་ལེ། སུ་ཅིག་ཨི་ཀ་གཟིགས་ཏེ་ངེད་རང་ངོས་ནས་སྦྱང་ན་འགྲིག་ཟེར་ནོག་དེ་རིང་ནས་ཕར་ལ་ངས་མུ་མཐུད་དེ་ཁྲིད་ཅེས་ཡིན། ཅི་ཟེར་ན་གཞུང་ཚན་བཀའ་པོད་ལྔ་ཚང་མ་ལ་སྐོར་ར་འཁོར་ཐུབ་ཅེས་ཅིག་ངས་ཤུགས་རྒྱབ་པ་དེ་རྣམ་པ་ཚོ་ཚང་མ་ལ་ཧ་ལ་ལེ། སོང་པ་སང་དེའི་ནང་ནས་གཙོ་བོ་གཙོ་བོ་གཅིག་ཀྱང་ད་ནི་མཚན་ཉིད་དང་མཚོན་བྱ་ཟེར་མཁན་པོ། དབྱེ་བ་ཟེར་མཁན་པོ་ངས་དག་ས་ཨི་ལོང་བི་ཌིའོ་ནོག་ཤོར་བི་ཌིའོ་ནང་ལ་ངས་ཅི་ཞུས་ཟིན་ཟེར་ན་དབྱེ་བ་ཟེར་མཁན་པོ་ཅི་ཅི་ཀྱང་ཟེར་མཁན་པོ། འོ་དེ་དབྱེ་བ་ཟེར་མཁན་པོ་ཚང་མ་ཤོར་བི་ཌིའོ་ནང་ཡོང་ནོག་འོ་དེ་གཅིག་ཞུ་ཅེས་ཡིན། དེ་ནི་ཚང་མ་ལ་འཇུ་ལེ།